རྔོན་པ་དང་ཆོས་པ། མཁས་པའི་ལེགས་བཤད་ལས། དཀར་ནག་ལས་རྣམས་བསམ་པ་བཟང་ངན་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། ཞེས་གསུངས་པ་ལྟར། མིའི་རིགས་ཀྱི་འགྲོ་འདུག་སྤྱོད་གསུམ་ཐམས་ཅད་སེམས་པ་ཁོ་ནར་རག་ལས་ཡོད་པ་ནི་ཅིས་མི་བདེན། དེ་ཡང་ཡུལ་དགའ་བའི་ཚལ་ཞེས་བྱ་བ་རི་བོའི་རྩེ་མོ་ཀེ་ལ་ཤར་གངས་སེང་དཀར་པོ་གཡུ་རལ་རྒྱས་ཤིང་སྐེད་པ་སྤང་རིར་མེ་ཏོག་སྣ་ཚོགས་བཞད་པ་དང་། བྱ་བྱིའུ་ཡི་སྐད་སྙན་སྒྲོག་པ། རྩ་བ་ཤིང་ནགས་སྟུག་པོའི་ནང་དུ་སྟག་གཟིག་དོམ་དྲེད་ལ་སོགས་པའི་གཅན་གཟན་འདྲ་མིན་སྣ་ཚོགས་ཀྱིས་མཆེ་སྡེར་གཟིང་བའི་ཡུལ་ལྗོངས་ལྟ་ན་སྡུག་པ་ཞིག་ཡོད་ཅིང་། རི་བོ་དེའི་དཀྱིལ་གྱི་བྲག་རི་གཡང་གཟར་ཞིག་གི་སྟེང་དུ་ཁང་པ་ཞིག་ཡོད་པ་དེའི་ནང་དུ་རྔོན་པ་ཞིག་སྡོད་ཀྱི་ཡོད། རྔོན་པ་དེས་ཕ་མེས་ཀྱི་དུས་ནས་དར་འཕེལ་བྱུང་བའི་རྔོན་རྒྱག་ལག་རྩལ་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་མཆིས། རྔོན་པའི་བསམ་པར་རང་ཉིད་ཀྱིས་རི་དྭགས་མང་པོའི་སྲོག་བཅད་པ་དེས་སྡིག་པ་ཆེན་པོ་བསགས་པས་ཐ་མར་རང་ལ་རྒྱུ་འབྲས་ངན་པ་འཁོར་རྒྱུ་གདོན་མི་ཟ་སྙམ་ཞིང་། ཡང་གལ་སྲིད་རྔོན་པ་ཞིག་གིས་རྔོན་མ་བརྒྱབ་ན་འཚོ་བ་སྐྱེལ་ཐབས་བྲལ་སྙམ་པ་ཡང་བྱུང་ནས། མི་འདོད་བཞིན་དུ་རི་སྟེང་དུ་རྔོན་རྒྱག་པར་བསྐྱོད། དུས་ནམ་ཞིག་གི་ཚེ་གནས་དེར་ཆོས་པ་ཞིག་ཡོང་སྟེ་རྔོན་པའི་ཁང་པའི་འགྲམ་གྱི་བྲག་ཕུག་ཞིག་གི་ནང་སྒོམ་བརྒྱབ་སྟེ་བསྡད། ཆོས་པ་དེ་ནི་དབུ་སྐྲ་གཙང་མར་བྲེག་ཅིང་གླ་རྩིའི་དྲི་ཞིམ་འཐུལ་བ་དང་། ཆོས་གོས་དམར་སྨུག་གྱོན་པའི་ལུས་སྟེང་ནས་བདུག་སྤོས་ཀྱི་དྲི་ཞིམ་འཐུལ་བ། སྤྱན་ཟུང་ཕྱེ་བར་ཏིང་འཛིན་སྒོམ་ཞིང་ཞལ་འདོན་བར་མེད་འདྲེན་པ་དེ་དང་འབྲེལ་ཕྱག་གི་ཁོམ་མེད་མ་ཎི་ཕྲེང་བ་གཏོང་བ་གཉིས་ནི་ཕན་ཚུན་འགྲན་པ་བཞིན་སྣང་། ཁོ་བོར་ཡིད་འབྱུང་སྐྱེས་ཏེ་དབེན་པའི་རི་ཁྲོད་འགྲིམ་དུ་ཡོང་། གཟུགས་སྐུ་གཡོ་མེད་རི་རྒྱལ་ལྷུན་པོ་དང་གཉིས་སུ་མ་མཆིས། ཚུལ་དེར་སྐྱེ་བོ་ཀུན་གྱིས་གུས་བཀུར་བྱེད་ཡུལ་དུ་གྱུར། རྔོན་པས་རང་གི་འཁྲིས་སུ་ཆོས་པ་ཞིག་བྱུང་སྟེ་སྒོམ་རྒྱག་པ་མཐོང་བས། ད་ནི་རྔོན་རྒྱག་པའི་ལས་འདི་འདོར་ཐབས་མེད་ཀྱང་སྡིག་བཤགས་ཆེད་དཀོན་མཆོག་གསུམ་ལ་སྐྱབས་བཅོལ་ཡུལ་ཞིག་བྱུང་སོང་སྙམ་སྟེ་ལྷག་པར་དགའ་བ་སྐྱེས་ཤིང་། ཉིན་རེ་བཞིན་ཞོགས་པ་རྔོན་རྒྱག་པར་མ་ཐོན་གོང་། ཆོས་པའི་སར་རི་དྭགས་བསད་པའི་ཤའི་ཕུད་ལས་རྩིབ་མ་རེ་ཕུལ། ཕྱག་གསུམ་རེ་བཙལ། དཀོན་མཆོག་གསུམ་ལ་གསོལ་བ་སྨོན་ལམ་གང་ལེགས་བཏབ་སྟེ་རང་གི་སྡིག་སྒྲིབ་སྦྱང་ཐབས་བྱེད་ཀྱི་ཡོད། ཆོས་པས་རྔོན་པས་བསྐྱལ་བའི་ཤ་ཕུད་རྣམས་བཟས། རྩིབ་མ་ལོགས་ཤིག་ཏུ་བཞག་སྟེ་སྔར་བཞིན་སྒོམ་བརྒྱབ་སྟེ་བསྡད། དུས་ཚོད་ཉིན་རེ་བཞིན་དལ་མེད་འགྲོ་བ་དང་བསྟུན་ནས་རྔོན་པས་ཆོས་པར་ཕུལ་བའི་ཤ་ཕུད་ཀྱི་རྩིབ་མ་ཡང་གསོག་སྟེ་མང་པོར་གྱུར་བས་ན། ཆོས་པའི་བསམ་པར་རྔོན་པ་ནི་རི་དྭགས་གཅན་གཟན་གྱི་གཤེད་མ་འཁྲུལ་མེད་རེད་འདུག་རྔོན་པའི་ལས་ངན་འདི་ལས་ལྡོག་ཐབས་མེད་དམ་སྙམ། ཐེངས་ཤིག་རྔོན་པས་སྔར་བཞིན་ཆོས་པའི་སར་ཤ་ཕུད་ཁྱེར་ཏེ་ཕྱག་བཙལ་བར་ཡོང་དུས་ཆོས་པས་རྔོན་པར། ཁྱོད་ཀྱིས་ང་ལ་བསྐྱལ་བའི་ཤ་ཕུད་ལ་རྩིབ་མ་འདི་ཙམ་ལོངས་སོང་། ཁོས་ཉིན་ལྟར་སྡིག་ལས་ཁོ་ན་བྱས་ཏེ་མི་ཚེ་སྐྱེལ་ན་དངོས་གནས་མཐོ་རིས་མི་ལུས་བླངས་པའི་ཞབས་འདྲེན་དུ་འགྱུར་ངེས། དེ་ལས་རྔོན་པའི་ལས་འདི་ལྡོག་ཐབས་འདྲ་མི་འདུག་གམ་ཞེས་བཤད་དེ་ཤ་ཕུད་ལས་གསོག་པའི་རྩིབ་རུས་རྣམས་རྔོན་པར་བསྟན། རྩིབ་རུས་ནི་རྩིག་པ་བརྩིགས་ཏེ་མཐོན་པོར་གྱུར་འདུག་པས་རྔོན་པའི་སེམས་ལ་ངས་ཉིན་མ་རེར་རྩིབ་རུས་རྐང་གཅིག་ལས་མ་ཕུལ་བ་འདིས་ཀྱང་རྩིག་པ་དེ་ཙམ་ལོངས་འདུག་པ་ད་དུང་རིན་པོ་ཆེ་སྐུ་ངོ་མས་ངའི་ལས་འདི་མཐོ་རིས་མི་ལུས་བླངས་པའི་ཞབས་འདྲེན་དུ་གསུང་གི་འདུག་པས་མི། ངས་སྡིག་པ་ནམ་མཁར་མི་ཤོང་བ་བསགས་འདུག་དེ་ལྟ་བུའི་ལས་ངན་བསགས་པ་ལས་ཤི་ན་དགའ་སྙམ་སྟེ་ལམ་སེང་གཡང་ལ་མཆོང་བར་ཕྱིན་པ་ན་ཆོས་པས་བཀག་སྟེ་རང་སྲོག་རང་གིས་བཅད་ན་ཚེ་ལོ་500ར་མི་ལུས་མི་ཐོབ་པའི་རྒྱུ་མཚན་མང་དུ་བགྲངས་ཀྱང་རྔོན་པས་མ་ཉན། ད་དུང་ཚེ་ལོ་500ར་མི་ལུས་མི་ཐོབ་པ་རང་གི་རྒྱུ་འབྲས་རེད། མི་ལུས་ཐོབ་ཅིང་འགྲོ་དོན་སྐྱོང་མཁན་ཞིག་ཏུ་སྐྱེ་བར་ཤོག་ཅེས་སྨོན་ལམ་འདེབས་བཞིན་སྒོམ་ཆེན་གྱི་ལག་ནས་ཤོར་ཏེ་ལུས་སྲོག་ཕངས་མེད་དུ་གཡང་ལ་མཆོངས་པས་ན། གཏིང་རིང་བའི་གཡང་རོང་དུ་ལྷུང་རྒྱུ་ལྟ་ཅི། དེ་ལས་ལྡོག་སྟེ་རིགས་དྲུག་འཁོར་བའི་སྡུག་བསྔལ་ལས་སངས་ཤིང་ལྷ་ལམ་ཡངས་པོར་ཆས་སོ། དེ་དག་ཆོས་པས་མཐོང་དུས་ལས་ངན་རྔོན་པ་ཞིག་ཀྱང་སངས་རྒྱས་དུས་ཉི་མ་འདི་དང་འདྲ་འདྲ་ལྷ་ཆོས་བྱེད་མཁན་བདག་ལྟ་བུ་ནི་སངས་མི་རྒྱས་པ་དཔེ་མི་སྲིད་སྙམ་སྟེ་ཞེ་སྡང་ཕྲག་དོག་དང་བཅས་ཏེ་རྔོན་པ་མཆོང་སའི་གཡང་རོང་དེར་ཡི་ཆད་ཀྱིས་མཆོངས་པས་སངས་རྒྱས་རྒྱུ་ལྟ་ཅི། དེ་ལས་ལྡོག་སྟེ་གཟུགས་སྐུ་རྡོ་རྗེའི་བྲག་ལ་བརྡབས་ནས་ཤ་ཆད་རུས་ཆད་གྱུར་ཏོ།